ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ། ད་རེས་གཟའ་པ་སངས་ད་ངས་ཀལ་གྷ་རི་ས་གནས་ནས་ཡང་མ་གཅིག་ད་རེས་ས་གནས་ཊོ་རོན་ཊོ་གི་སྐོར་ལ་ཡང་འབོད་སྐུལ་དང་སྦྲགས་ནས་གཅིག་ཞུས་ན་བསམ་ཟེར་བ། དེ་འབོད་སྐུལ་རང་ཡིན། ཨ་ནི་ས་གནས་ཊོ་རོན་ཊོ་ན་ད་ད་ལྟ་བར་དུ་ག་རེ་བྱུང་ཡོད་པ་དང་དེ་ནས་གཅིག་གི་ད་གནས་ཚུལ་བློ་ཕམ་པོ་འདི་འདྲ་བྱུང་ཤག་རེད་བ། ས་གནས་སྤྱི་འཐུས་ཚོགས་པའི་ཐོག་ནས་དེ་འདྲ་གི་ད་གཅིག་གི་ནང་ལོགས་ལ་ཡང་རྙོག་གླེང་མང་པོ་ཅིག་བྱུང་ཤག་འདི་ག་ལ་ཡང་སེམས་པ་མ་བཟོད་ཐོག་ནས་ཅིག་ཞུ་འདོད་བྱུང་སོང་། ང་རང་ཡིན་ན་པས་ཨ་ནི་སྔོན་མ་ཨ་ནི་ས་གནས་ཊོ་རོན་ཊོ་བསྡད་མཁན་ཅིག་ཡིན་པའི་ཆ་ནས་སོ་སོ་ལ་འགན་ཅིག་ཡོད་པའི་ཐོག་ནས་ཨ་ནི་འདི་ཅིག་ནས་སྐད་ཆ་ཅིག་བཤད་སྙིང་བྲོ་སོང་། དེ་ཡིན་དུས་ཙམ་པ་ནས་ཚང་མ་ལ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་ཡིན་རོགས། ཨ་ནི་སྐད་ཆ་དེ་གལ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་དེ་ཡིས་ང་རང་ཚོ་ས་གནས་མི་མང་ཚང་མའི་གི་རེད་མ་གཏོགས་ཅིག་གི་འདི་རྒྱུན་ལས་རེ་ཟུང་ཅིག་གི་ཆགས་ཀྱི་ཡོད་མ་རེད་དེ་རེད་བ། དེ་ཡིན་དུས་ཙམ་པ་ནས་ང་ཚོ་མི་མང་ཚང་མའི་གི་དགོངས་པ་བཞེས་དགོས་རེད། ཨ་ནི་རྒྱུན་ལས་རྣམ་པ་ཚོ་ཡིན་ན་པས་མི་མང་གི་རྒྱུ་ལ་ཡ་ཕར་ཚུར་རྙོག་གླེང་དེ་འདྲ་བཟོ་བྱས་ན་ལས་རྒྱུ་འབྲས་སྲུང་གི་མ་རེད། དང་པོ་དེ་ངས་དེ་ཞུ་འདོད་བྱུང་སོང་། ཨ་ནི་ད་ག་རེ་ཞུ་འདོད་བྱུང་ཟེར་ན་ད་ད་ལྟ་ས་གནས་ཊོ་རོན་ཊོ་ལ་ཡ་ཨ་ནི་ད་ཅིག་གི་རྙོག་གླེང་སྐོར་ལ་ཡ་སྐད་ཆ་ཚིག་གཅིག་གཉིས་བཤད་ན། ད་དེ་རྙོག་གླེང་དེ་དང་པོ་དེ་ཨ་ནི་ས་གནས་ཚོགས་གཙོ་གི་ཐོག་ནས་རྙོག་གླེང་ཅིག་ཡིན་པ་ཅིག་ད་ད་ལྟ་ས་གནས་ཚོགས་གཙོ་རྙིང་པའི་གི་ད་ལྟ་དྲ་རྒྱ་དེ་པུ་ར་བལྟས་པ་ཡིན། འདི་ནང་བཞིན་པའི་ཨ་ནི་ཚོགས་གཙོ་ཁོ་རང་ག་ཅིག་བལྟས་ཡིན། འདི་ནང་བཞིན་པའི་ཚོགས་གཙོ་གསར་བ་གི་བགྲོ་གླེང་བྱེད་མཁན་ཨ་ནི་མཉམ་ཞུགས་བྱེད་མཁན་ད་ལྟ་ཨ་ཅག་ཁོ་རང་ག་ཅིག་བལྟས་པ་ཡིན་རེད་བ། ཚང་མ་ག་ཅིག་བལྟས་ཡིན། ད་གང་ལྟར་རྡོག་རྡོག་ཡ་གཉིས་གང་ལྟར་ཅིག་གི་ཁོ་རང་ཚོ་ཕར་ཚུར་ཟུར་ཟ་བྱེད་ཡ་ཅིག་དང་སྐྱོན་བརྗོད་བྱེད་ཡ་ཅིག་དང་མ་གཏོགས་ཅིག་གི་ད་ཅིག་གི་ག་ལབ་དགོས་རེད། ད་ཅིག་གི་མ་འགྲིག་པ་ཅིག་ཕར་ཚུར་བཤད་ཡ་མ་གཏོགས་ཅིག་གི་ད་ལྟ་བར་དུ་འགྲིག་བཞག་པ་དང་རྗེས་སུ་ཡི་རང་བྱེད་མཁན་དེ་ཧ་ལམ་ཉུང་ཉུང་རེད་ཤག་དེ་ཙམ་པ་ནས་ཨ་ནི་ད་ལྟ་ད་ཁ་མཆུ་དེ་འདྲས་ཅིག་ད་ཚོགས་གཙོ་རྒྱུན་ལས་རྙིང་པ་ཚོ་གི་ཁ་མཆུ་ཞིག་འདུག་ཡོད། འདི་གི་བརྙན་ཐུང་དེ་ཚོ་བལྟས་ཡིན་རེད་བ། ཁོ་རང་ཚོ་མི་བུ་མོ་གཉིས་འདུག་བ། བུ་གཉིས་གསུམ་བཞི། བུ་གསུམ་འདུག་བ། དགེ་སློང་གཅིག་གི་དྲུག་མི་དྲུག་འདི་ནང་ལ་ད་ལྟ་ཁོ་རང་ཚོ་གི་དྲ་རྒྱ་ནང་བཤད་ཤག་ཨ་ནི་ཁ་མཆུ་རྒྱག་མཁན་ད་མི་བརྒྱད་ཡོད་རེད་གསུངས་ཤག་ད་མི་གཉིས་ད་འདོད་དེ་ནང་ཡོད་ས་མ་རེད་རེད་བ། ཨ་ནི་ད་གང་ལྟར་ཁོང་ཚོ་ཁ་མཆུ་རྒྱག་མཁན་ཡིན་གྱི། ད་ངས་སྐུ་ཞབས་དེ་ད་ཁ་མཆུ་རྒྱག་མཁན་ཁ་མཆུ་ནང་ལ་བྱོན་ན་འཛུལ་མཁན་ཡིན་གྱི་རེད་བསམ་མ་སོང་རེད་བ། བསམ་གྱི་མི་འདུག་ད་ཡིན་ནའི་དེ་ན་ཡིན་མིན་ཧ་གོ་གི་མེད་རེད་བ། ད་ཁོ་རང་ཚོ་ད་ལྟ་དོན་བཤད་རྒྱུ་དོན་ཚང་མ་ལོ་ཁ་མཆུ་རྒྱག་ཡིན་ཟེར་ནས་སྐད་ཆ་བཤད་དུས་ད་དེ་ན་མཉམ་ཞུགས་བྱེད་མཁན་ཅིག་ཚུད་བསྡད་ཡོད་ཀྱི་རེད་བ། དེ་འདི་ཙམ་པ་ནས་ཨ་ནི་ཁོ་རང་ཚོ་སྐད་ཆ་ཚང་མ་ཉན་ཡིན་རེད་བ། ཨ་ནི་དེ་སི་བློ་ཕམ་འདྲ་ཞིག་འདུག་ད་དེ་ན་ལ་ཡ་གནས་ཚུལ་སུས་བཤད་ན་ཚང་མ་ང་དྲང་པོ་ཡིན་བཤད་མཁན་རེད་འདུག་མ་གཏོགས་ཅིག་གི་ཨ་ནི་ངའི་དེ་ནོར་ཡོད་ཁོས་དེ་བདེན་པ་རེད་ཟེར་མཁན་སུ་གཅིག་མི་འདུག་རེད་བ། དེ་ཡིན་དུས་ཙམ་པ་ནས་ད་སྐད་ཆ་དེ་ལ་ཡ་དོགས་པ་ཅིག་ལྷག་ཡ་ཅིག་དེ་འདྲས་ཅིག་སྐད་ཆ་ཆགས་ཀྱི་འདུག་བ། གང་ཡིན་ཟེར་ན་ཕྱོགས་ག་བ་ལྟར་ན་ཚང་མས་ངས་དྲང་པོ་བཤད་ཡིན་བཤད་ཀྱི་འདུག་བ། དེ་དྲང་པོ་སུ་ག་ཅིག་ཡིན་མིན་ད་ང་ཚོ་ཤེས་ཐུབ་ཀྱི་མ་རེད་བ། དེ་ཡིན་ཙམ་པ་ད་དེ་འདྲས་ཅིག་གནས་ཚུལ་ཞིག་སླེབས་ཡོང་དུས་ཙམ་པ་ནས་ད། ད་ང་ཚོ་ཡ་ད་ག་ན་རྡོག་རྡོག་ཡ་གཉིས་ང་རང་ཚོ་ད་སྤྱི་མཐུན་ཚོགས་པ་དེ་ལ་ཡ་ཁ་མཆུ་འདུག་ཡ་དེ་དཔེ་མི་སྲིད་ང་བློ་ཕམ་བྱུང་སོང་དྲང་པོ་བཤད། དེ་འདྲའི་གི་ད་ང་ཚོ་ལས་རྒྱུ་འབྲས་དེ་འདྲའི་ཅིག་མེད་ཡ་གི་ལས་ཀའི་དུས་ཚོད་དེ་འདྲའི་ཅིག་སླེབས་ཡ་དེ་དཔེ་ཕངས་པོ་རེད་བ། དེ་ནང་བཞིན་པའི་དེ་སྔོན་མ་ད་ཅིག་ག་ལབ་དགོས་རེད་དེ། ད་ང་ཚོ་དེ་གཟབ་གཟབ་མ་བྱས་ན་ཨ་ནི་སོ་སོ་སྐད་ཆ་དེ་འདོད་པ་བཟུང་མ་བཟུང་ཐོག་ནས་ཨ་ནི་ཁ་མཆུ་རྒྱག་ཡ་དུས་ཚོད་དེ་ད་ད་ལྟ་སླེབས་ཀྱི་འདུག་བ། དངོས་གནས་བྱས་ན་དེ་འདྲའི་ཁ་མཆུ་རྒྱག་ཡ་ད་ལས་རྒྱུ་འབྲས་བཟུང་གི་མ་རེད་བ། གང་ཡིན་ཟེར་ན་ད་ལྟ་དེ་ལས་ཀ་དེ་ཚང་མ་སྤྱི་མཐུན་ཚོགས་པའི་གི་ཐོག་ནས་ཆགས་ཀྱི་ཡོད་རེད། སྤྱི་མཐུན་ཚོགས་པ་ལས་ཀ་བྱེད་མཁན་སུ་འདྲ་བྱས་ན་ཡར་མར་འཐུས་ཤོར་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་རེད་རེད་བ། ནོར་འཁྲུལ་དེ་འདྲ་ཏོག་ཙམ་ཏོག་ཙམ་ཡོང་གི་རེད། མ་ཡོང་བ་སུ་གཅིག་ཡོད་མ་རེད། གཙོ་བོ་དེ་གལ་ཆེ་ཤོས་དེ་ནི་གཅིག་གི་ལས་ཀ་བྱེད་ཕྱོགས་སྐོར་ལ་ཡང་ལས་ཀ་ཡག་པོ་བྱེད་འདུག་མི་འདུག་དེ་ལྟ་དཔེ་གལ་ཆེན་པོ་རེད་བ། ཨ་ནི་གཅིག་གི་ཆུང་ཆུང་གཅིག་ཟིན་བྱས་ཨ་ནི་དེ་ལ་དཔེ་དགོས་རེད། ཨ་ནི་མཐའ་གཅིག་ཏུ་ཨ་ནི་མཐའ་གཅིག་མཐའ་སྐྱེལ་ནས་ཨ་ནི་དཔེ་དེ་ལ་ཁ་མཆུ་འདུག་ཡ་དེ་འདྲ་བྱས་ན་ལས་རྒྱུ་འབྲས་བཟུང་མ་རེད། སྐད་ཆ་བཤད་སྟངས་དེ་མ་འགྲིག་པ་དང་དེ་འདྲ་བྱེད་ཐོག་ནས་ཡོང་གི་ཡོད་རེད། ཨ་ནི་ལས་ཀ་བྱེད་སྟངས་ཐོག་ནས་ཡང་ཁ་ཤས་འདོད་པ་བཟུང་བ་དང་འདོད་པ་མ་བཟུང་བ་དེ་འདྲ་ཡོང་གི་ཡོད་རེད། འདྲ་མི་འདྲ་ཡོང་གི་ཡོད་རེད། ཨ་ནི་ལས་ཀ་ཁ་ཤས་ལ་ཡང་གཅིག་གི་ད་གཅིག་གི་ལས་ཀ་དེ་གལ་ཆེན་པོ་ག་ཚོད་ཡིན་པ་དེ་ལ་ལྟ་ནས་ཨ་ནི་བྱེད་དགོས་དོན་མི་འདུག་དེ་འདྲ་ཡོང་གི་ཡོད་རེད། དེ་ཙམ་པ་ནས་ཨ་ནི་གཅིག་གི་ད་ལྟ་ཚོགས་གཙོ་ཟུར་པའི་གི་ཁ་མཆུ་ནང་ལ་སྐད་ཆ་བཤད་སྟངས་དང་དུས་དེ་ནི་ཚོགས་གཙོ་གསར་པ་ཚོགས་གཙོ་ད་ལྟ་བྱེད་བསྡད་མཁན་དེ་ལ་ཡ་ཨ་ནི་ནོར་འཁྲུལ་དེ་འདྲ་བྱེད་རྒྱུ་དེ་ཚོ་ཁོ་རང་དཔང་རྟགས་དང་བཅས་པ་པུ་ར་ཡོད་དེ་འདྲ་བཤད་ཀྱི་འདུག་རེད་བ། ད་ཡང་ཕར་ཕྱོགས་ནས་གཅིག་བཤད་ན་ཡང་ཕར་ཕྱོགས་ནས་ཚོགས་གཙོ་ཁོ་རང་གི་ཐོག་ནས་སྐད་ཆ་བཤད་དུས་ཙང་ཡང་ཚང་མ་དཔང་རྟགས་དང་ཡོད་པའི་ཐོག་ནས་སྐད་ཆ་བཤད་ཡོང་དུས་གཉིས་ཆ་སྐད་ཆ་དེ་དཔེ་ཁོ་རང་ད་གཅིག་གི་ང་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ཨ་ནི། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། གྱེས་ཁ་གཞན་ལ་འབུལ་བར་ཤོག་གསུངས་ཡོད་དེ། ཨ་ནི་ང་ཚོ་བློ་སྦྱོང་ཚིག་བརྒྱད་མ་ཚིག་བརྒྱད་དེ་ཨ་ནི་ད་ཉམས་ལེན་བྱེད་མཁན་ཧ་ལམ་ད་སྐྱོ་བོ་རེད་དོ། གང་ཟེར་ན་སོ་སོ་མ་གཏོགས་གཞན་དེ་ད་བདེན་པ་མ་ཡིན་པ་དེ་འདྲའི་གཉིས་ཆ་གི་ཤེས་དགོས་རེད་བ། དེ་ཡིན་དུས་བློ་ཕམ་རེད་བསམ་གྱི་འདུག་རེད་བ། ཡིན་ནའི་ང་ཚོ་ག་རེ་མོ་ག་རེ་གཅིག་གི་རྙོག་དྲ་ཆེན་པོ་ག་རེ་མོ་ཁ་ཆགས་སོང་ན་སོ་སོའི་ནང་གི་ནང་རང་གི་སེལ་དགོས་རེད་མ་གཏོགས་གཅིག་གི་ཕྱི་ལོགས་ལ་ཡ་ཁ་མཆུ་གཏོགས་ལོ་ཡ་ལེན་དེ་འདྲ་ཅིག་ད་ལྟ་ལས་རྒྱུ་འབྲས་མེད་པ་ལས་ཀ་རེད་བ། དེ་ནང་བཞིན་པའི་ཨ་ནི་ཁོ་རང་ད་ལྟ་རྒྱུན་ལས་ཚོ་གིས་དེ་ནི་ཁ་མཆུ་གཏོགས་སྟངས་དེ་ཅིག་བལྟས་དུས་ས་ ད་ང་ཚོ་བོད་པ་སྐྱབས་བཅོལ་བ་མི་རིགས་ཅིག་རེད་བ། དེ་ལ་ཨ་ནི་ས་ཡ་2་ཀྱི་མ་སིམ་གྱི་དེ་འདྲའི་ཁ་མཆུ་རྒྱག་ཡ་དེ་འདྲའི་ད་ལས་རྒྱུ་འབྲས་བཟུང་གི་རེད། འདི་ནང་བཞིན་པའི་ཁྱེད་རང་ཚོ་གི་ས་ཡ་2་ཀྱི་གླེང་གི་དགོངས་པ་བཞེས་ཡ་དེ་བསམ་བློ་ག་འདྲ་ཅིག་ལ་བཏང་ནས་གླེང་རེད། ཁོ་རང་ལ་གནས་བབ་འདི་དེ་འདྲའི་སྤྲད་ཐུབ་ནུས་པ་དེ་འདྲ་ཡོད་རེད་བས། དགོངས་པ་ཡག་པོ་བཞེས་དགོས་རེད་བ། དེ་འདྲའི་ཨ་ནི་གཅིག་གིས་ཁྱེད་རང་ཚོ་གི་ག་རེ་རྒྱུ་ནོར་དཔལ་འབྱོར་ག་རེ་ཤོར་རེད། དེ་འདྲའི་གི་ཁྱོད་ཚོ་དེ་འདྲའི་ཁོ་ཚོ་ལ་ཁ་མཆུ་ཙམ་པེ་ཤ་ལེན་དགོས་ཡ་དེ་འདྲ་དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་ད། དེ་འདྲའི་དཀོན་མཆོག་གསུམ་ང་ཚོ་ད་མི་ད་ལྟ་ཕ་གི་སྐད་ཆ་བཤད་མཁན་འདུག་ཚང་མ་ལྟ་ན་ལོ་50་སྒང་ལ་རྒས་རྒྱུ་འདྲ་བོ་རྐྱང་རྐྱང་ཞིག་འདུག་ར། དེ་ཡིན་དུས་ཙམ་པ་ནི་ད་ཤི་རན་དུས་སླེབས་ཚར་རེད། ཨ་ཙི་དེ་འདྲའི་ཅིག་བྱེད་ཕོད་ས་མ་རེད་བསམ་པའི་བསམ་བློ་ཞིག་འཁོར་ཐུབ་ན་ཡག་པོ་རེད། ཁ་མཆུ་དེ་འདྲའི་རྒྱག་གི་བསམ་ཡ་དེ་འདྲའི་བསམ་བློ་འཁོར་བ་ཙམ་གྱིས་དཔེ་མི་སྲིད་ལས་ངན་པ་རེད། སྡིག་པ་ཆེན་པོ་རེད་ར། ང་ཚོ་འདྲ་བྱས་ན་ག་རེ་མོ་ག་རེ་ཡིན་ན་ཨ་ཙི་ལས་དེ་འདྲའི་ཅིག་གི་ལས་ཀ་དེ་འདྲའི་བྱས་སོང་ན་དངོས་གནས་ཁོ་ར་ཨ་ཙི་ཕ་ང་ལ་ཟེར་ནས་ད་དཀོན་མཆོག་ས་ཁོ་རང་ལས་རྒྱུ་འབྲས་བཟུང་གི་མ་རེད་བསམ་བསམ་བློ་དེ་འདྲའི་ཞིག་བཏང་ན་ངས་བཞག་ས་རེད། ཁ་མཆུ་འདུག་ཟེར་བསམ་བློ་རྣ་བ་ཡིད་ལ་དྲན་ས་མ་རེད། དེ་འདྲའི་ད་དངོས་གནས་དྲང་པོ་བཤད་ད། དེ་བྱས་ན་པ་དེ་འདྲའི་བསམ་བློ་དེ་འདྲའི་འཁོར་དེ་འདྲའི་བསམ་བློ་སྡུག་ཅག་དེ་འདྲའི་བཏང་བྱས་ཁ་མཆུ་རྒྱག་ཡ་གི་དེ་འདྲའི་སོ་དཔེ་མི་སྲིད་ཕངས་པོ་རེད། ང་དྲང་པོ་བཤད་དེ་ངས་དངོས་གནས་དངོས་སུ་བཤད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ང་ཚོ་ཚང་མ་བོད་པ་གཅིག་པ་རེད་བ། ང་ཚོ་ལས་རྒྱུ་འབྲས་ཤེས་མཁན་རེད། ནང་པ་སངས་རྒྱས་པའི་ཆོས་ཤེས་མཁན་གཅིག་གིས་དེ་འདྲའི་ཅིག་བྱས་སོང་ན་ལས་རྒྱུ་འབྲས་བཟུང་གི་མ་རེད་བ། དེ་ངས་ད་ལྟ་ཁྱོད་ཚོ་ཁ་མཆུ་གཏོང་མཁན་ཚོ་ལ་ཞུ་གི་ཡོད་ད། ཡང་ཅིག་ཁོ་ར་དོ་བདག་གིས་འདི་ཚོ་དགའ་མ་དགའ་བ་ཐོག་ནས་སྐད་ཆ་བཤད་སྟངས་བྱས་ན་ཡང་སྐད་ཆ་ལོགས་ཀ་རེད་བ། ཁྱེད་རྣམས་དགོངས་པ་ཡག་པོ་བཞེས་པ་དང་ཁྱེད་རང་ཚོ་སྐད་ཆ་བཤད་སྟངས་ལྟ་དུས་ཙམ་པ་ནས་ཁོའི་གི་བྱེད་སྟངས་དེ་པར་སོ་ནལ་རང་ལ་ཁ་མཆུ་གཏོང་ཡིན་ཤེས་དགོས་རེད་བ། ད་ཁྱེད་རང་ཚོ་བཤད་གཙོ་བོ་དེ་ག་རེ་ཟེར་ན། ད་ལྟ་ཁ་མཆུ་གཏོང་མཁན་ཚོ་ལ་ཞུ་གི་ཡོད་ད། ཁྱེད་རང་ཚོ་གིས་ད་དམིགས་ཡུལ་དེ་ཁོ་ཚོས་ཁོའི་གི་ང་ཚོ་ཨ་ནི་ལོ་2་ལས་ཀ་བྱེད་རྒྱུ་དེ་པུ་ར་མེད་པ་བཟོས་སོང་། ཨ་ནི་སོ་སོ་ག་རེ་བྱེད་རྒྱུ་བ། ད་དེ་སྐད་ཆ་བཤད་ཅིག་གིས་དེ་སྐད་ཆ་དེ་ཆེ་ཆུང་ག་བ་ཁྱི་མ་སྐད་ཅིག་རེད་མ་གཏོགས་ཅིག་གིས་སྐད་ཆ་དེ་མ་ཁྱེར་ན་ཁྱེད་སྐུ་ཞིག་བྱས་ཡོད་མ་རེད། དེ་ལ་སྐད་ཆ་བསམ་ན་ཨ་ཙི་ཁོ་དེ་འདྲས་བཤད་ཟེར་ད་ཁོ་རང་ཚོར་མ་ཚོར་ང་ཚོ་དེ་ཁྱད་པར་མི་འདུག་ཟེར་བཞག་ན་སྐད་ཆ་རྫོགས་ཡ་ཡོད་རེད། ད་དེ་སྐད་ཆ་དེ་ཆེན་པོ་བཟོས་ནས་ང་དཔེ་སེམས་སྐྱིད་པོ་མེད་པ་བཟོས་སོང་། ཁྱོད་ཀྱིས་དེ་འདྲས་བྱས་སོང་ལ་དེ་འདྲས་ཀྱི་བློ་ཕམ་ཆེན་པོ་ཅིག་བཟོས་ནས་དེ་ནི་ཁ་མཆུ་ད་དཔེ་ཅིག་ག་རེ་ད་ཞེ་སྡང་གི་ནུས་པ་དེ་སེམས་བྱས་དེ་ནི་ད་ཏག་ཏག་བཟོ་གི་ཡིན་ཟེར་ནས་བསམ་བློ་དེ་འདྲས་ཅིག་ཀུན་སློང་འཁྱེར་ནས་དེ་ནི་ཁ་མཆུ་བཏོན་ན་ལས་རྒྱུ་འབྲས་བཟུང་གི་མ་རེད་བ། དེ་འདྲས་བྱས་ན་ག་རེ་རག་གི་རེད། བསམ་བློ་ཡག་པོ་བཏང་དགོས་རེད། ད་དེ་ཚོགས་པ་ལ་གནོད་སྐྱེལ་ཆོག་ཡ་གི་ཐོབ་ཐང་རྒྱུན་ལས་ཁ་ཤས་ཅིག་གི་ལ་ཐོབ་ཐང་ཡོད་མ་རེད། རེད་བ། སྤྱི་ཁང་འདི་ང་རང་ཚོ་མི་མང་ཚང་མའི་ཡིན་དུས་ཙམ་པ་མི་མང་ཚང་མ་ལ་ཡོད་འགན་ཡོད་རེད། འདི་ཙམ་པ་ཁྱེད་རང་ཚོ་གི་ཁ་མཆུ་འདུག་རྙོག་དྲ་བཟོས་ཁྱེད་རང་རང་གི་ཨ་ནི་ཁ་མཆུ་དེ་བསལ་ནས་འདི་གཙང་མ་བཟོ་དགོས་གལ་ཆེན་པོ་རེད། སྤྱི་ཁང་འདི་མི་མང་ལ་ཕར་རྩིས་སྤྲད་ཐུབ་པ་བྱེད་དགོས་ཡ་གལ་ཆེན་པོ་རེད། འདི་བསམ་བློ་ཡག་པོ་བཏང་དགོས། ད་ཁ་མཆུ་མ་རྒྱག་ཉར་འདི་ཚོ་ཚང་མ་བསམ་བློ་དགོངས་པ་ཡག་པོ་བཞེས་དགོས་རེད་བསམ་གི་འདུག་རེད་བ། ང་ནི་དཀོན་མཆོག་དྲང་པོ་བཤད་དེ་འདྲའི་མཐོང་འོང་དུས་ཧ་ལས་སེམས་པ་སྐྱོ། ག་ཟེར་ན་ཁ་སང་སྔོན་མ་ཁྱེད་རང་ཚོ་ད་ཧ་གོ་གོ་བ་རེད་བ། ཁ་མཆུ་བཏོན་ན་ག་རེ་ཆགས་ཀྱི་ཡོད་མེད་དྲང་པོ་བཤད་ད། ད་ང་རང་ཚོ་ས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 ྦ་ཁུག་ནང་ནས་ཡ་གཅིག་ཚོགས་པ་ལ་ཡ་པེ་ཤ་ཞལ་འདེབས་སྟོང་ཕྲག་གཅིག་གཉིས་སྤྲད་ཕོད་ཀྱི་མ་རེད་བ། སྤྲད་ཕོད་ཀྱི་མི་འདུག་བ། ང་ཚོ་མི་ཚང་མ་ཧ་གོ་གི་འདུག་ད་ཁ་མཆུ་དེ་སྟོང་ཕྲག་དྲུག་བདུན་དེ་འདྲའི་ཁ་མཆུ་དེ་ད་ཚོགས་པ་པེ་ཤ་སྤྲད་དགོས་ན་ལས་རྒྱུ་འབྲས་བཟུང་གི་མ་རེད་བ། ཚོགས་པ་པེ་ཤ་སྤྲད་ག་འདྲས་སྤྲད་ཐུབ་རེད། དེ་འདྲའི་དེ་ཚོ་བསམ་བློ་བཏང་དགོས་རེད་བ། དེ་འདྲའི་སྤྲད་མ་དགོས་པའི་དང་པོ་ནས་ཁ་མཆུ་མེད་པ་བཟོས་ན་ཡག་པོ་རེད་བ། དེ་ནང་བཞིན་པའི་ཁ་མཆུ་ཐུག་ན་འབྲས་བུ་ག་རེ་སྨིན་གྱི་རེད། ང་ཚོ་གསལ་བཤད་ཏིང་ཏིང་ང་ཚོ་ཧ་གོ་གི་རེད། ད་མ་འོངས་པ་ཁྱེད་རང་ཚོ་ཁ་མཆུ་བརྒྱབ་སོང་ན་སུ་ལ་གྱོང་རག་གི་ཡོད་པ་དེ་ང་རང་ཚོ་ཧ་གོ། ང་ཚོ་དཔེ་འདི་ཚོ་མཐོང་ཚར་ར། བོད་མི་ཚོགས་པ་སྔོན་མ་ནིའུ་ཡོག་བོད་མི་ཚོགས་པ་གི་ཁ་མཆུ་གཏུགས་ནས་ག་རེ་ཆགས་སོང་། ལགས་དེ་ལ་སྒོར་མོ་འབུམ་གཅིག་ལ་གར་སོང་ཆ་མེད་ཕྱིན་སོང་། འོ་ཕ་ཆོས་ཚུལ་ཆེན་སྙིང་རྗེ་ལ་ཆོ་མེད་རྒྱུ་ཁ་ཁུ་ཆུ་མེད་པ་བྱས་ལ་མི་གཞན་དག་གི་དཀའ་ལས་བཤད་ཀྱི་རྒྱུ་དེ་ནི་ཆུ་ནང་ལ་གཡུག་བཞག་ཡ་དེ་འདྲའི་ཆགས་ཡ་ཁ་མཆུ་དེ་འདྲའི་ཐུག་སོང་། དེ་ལས་རྒྱུ་འབྲས་མེད་པའི་ལས་ཀ་རེད་བ། ད་དེ་འདྲའི་འདྲ་བོ་ང་རང་ཚོ་གཟབ་གཟབ་མ་བྱས་ན་དེ་འདྲའི་ཆགས་ཀྱི་རེད་ད། དེ་ཙམ་པ་ནས་ད་ལྟ་ཇོ་ལོའི་གཙོས་ཁ་མཆུ་གཏོང་མཁན་ཚོ་གིས་ངས་དྲང་པོ་བཤད་མ་གཏོང་ན་ཡག་པོ་རེད་བསམ་གི་འདུག་རེད་བ། དེ་བྱས་ན་ལས་རྒྱུ་འབྲས་བཟུང་གི་མ་རེད། ག་དུས་ནས་སྐྱིད་པོ་ཡོང་གི་མ་རེད། བསོད་ནམས་ལང་ཀ་ལ་ནོར་འཁྲུལ་ཡོད་ཀྱི་རེད། ཏན་ཏན་ནོར་འཁྲུལ་ཡོད་ན་བསོད་ནམས་ལང་ཀ་ལགས་ཀྱིས་དེ་འདྲའི་ཅིག་དགོངས་དག་ཅིག་ལབ་ཡ་ལ་ག་རེ་དཀའ་ལས་ཡོད་རེད། དགོངས་དག་ཅིག་ལབ་བཞག་ན་ག་ཡོད་རེད། ད་དེ་སྐད་ཆ་དེ་ག་འདྲའི་ཆེན་པོ་ཆགས་འདུག་ད་ད་ལྟ་སྐད་ཆ་དེ་ད་དུང་ཁ་མཆུ་ད་ལྟ་མུ་མཐུད་ནས་འགྲོ་ན་རྗེས་མ་མ་འོངས་པ་སྤྱི་ཁང་དེ་ག་འདྲ་ཆགས་ས་རེད། དགོངས་པ་ཡག་པོ་བཞེས་བར་དོན་ཚང་མ་ལ་རེད་བ། དེ་ངས་ཚང་མ་ནོར་འཁྲུལ་ཚང་མ་ལ་བྱུང་ཡོད་རེད། ནོར་འཁྲུལ་བྱུང་ཡོད་ཙང་དེ་རྙོག་དྲ་ཡོང་གི་ཡོད་རེད་བ། ཕྱོགས་གཅིག་གི་ནོར་འཁྲུལ་མ་རེད། ནོར་འཁྲུལ་གཉིས་ཆ་ལ་ཡོད་རེད། ད་ཡིན་ནའི་ནོར་འཁྲུལ་དེ་ཆེ་ཆུང་ག་ཚོད་བཟོས་མ་བཟོས་ཅིག་གང་ཟག་དེ་འདྲ་ཐུག་ཡོད་རེད་བ། དེ་ཙམ་པ་ནས་ཁྱེད་རྣམ་པ་དགོངས་པ་ཡག་པོ་བཞེས་དགོས་རེད། ཨ་ནི་སྐད་ཆ་ཆུང་ཆུང་ཅིག་ལ་སྐད་ཆ་ཆེན་པོ་བཟོ་རྒྱུ་ཡོད་མ་རེད་རེད་བ། མེ་ཆུང་ཆུང་ཅིག་གིས་དེ་ནས་ཁང་པ་གང་ཚང་མེ་ཤོར་གི་རེད་ཟེར་སྔོན་མ་དབྱིན་ཇིའི་ཚིགས་བཅད་དེ་འདྲ་འདུག་བ། དེ་འདྲའི་འདྲ་བོ་བྱེད་ཉན་མ་རེད་རེད་བ། དྲང་པོ་ཡིན་ད་བསམ་བློ་ཡག་པོ་བཏང་། ངས་ཀྱི་ལས་ཀ་བྱེད་བཞག་ཡོད། ལྷག་བསམ་རྣམ་དག་བྱེད། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་དང་ངས་ལས་ཀ་བྱེད་བཞག་ཡོད། ཁོ་རང་ཚོ་ལས་ཀ་འདོད་པ་མ་སོང་ཁོ་རང་ཚོ་ལས་རྒྱུ་འབྲས་བཟུང་གི་མ་རེད། སེམས་པ་དེ་འདྲའི་ཅིག་ན་སུ་སུ་སུ་གིས་ཉམས་ལེན་བྱས་ནས་དེ་འདྲའི་ཅིག་ལ་མཚམས་འཇོག་བྱས་ནས་བཞག་སོང་ན་ཁ་མཆུ་མེད་པ་བཟོས་སོང་ན་ཡག་ཤོས་རེད་བ། ད་ཁྱེད་རང་ཚོ་ཁ་མཆུ་དེ་འདྲའི་གཏུག་ས་དེ་དཔེ་གང་རང་ཚོ་བོད་པ་བོད་པ། ང་ཚོ་ལས་རྒྱུ་འབྲས་མེད་མཁན་དེ་རེད་དོ། བོད་པ་བོད་པ་ལ་ང་ཚོ་འདྲེ་འགྲོ་དོ་ཁ་གཏད་བཅག་དགོས་ན། རྒྱ་མི་སྒང་ལ་གདོང་པ་ཟུར་ཅིག་སྟོན་ཐུབ་ཀྱི་མ་རེད། ཡག་ཅེས་བྱེད་ཐུབ་ཀྱི་མ་རེད། ངས་དྲང་པོ་བཤད་ད་དེ་འདྲ་ད་བྱེད་མི་རུང་རེད། བན་ཚ་ས་སྟོང་ད་ང་རང་ཡིན་འདྲ་སེམས་པ་མ་བཟོད་ནས་ཞུ་གི་ཡོད་རེད་བ། ཡིན་ནའི་སུ་གཅིག་ལ་ཡག་ཅིག་གི་ཕྱོགས་སུ་གཅིག་ལ་ཡག་ཅིག་གར་ཐོག་ད་ཕྱོགས་བཤད་ཐོག་ནས་བཤད་ཀྱི་མེད་རེད་བ། ལས་རྒྱུ་འབྲས་སྒང་ལ་བཤད་ཀྱི་ཡོད་རེད་བ། ང་རང་རེ་བྱས་ན་ག་དུས་ནས་བཤད་དགོས་ན། བསམ་བློ་ཡག་པོ་བཏང་དགོས་རེད་རེད་བ། ལས་ཀ་ག་རེ་བྱས་ན་བས་ད་ང་རང་ཚོ་སྤྱི་འཐུས་ཚོགས་པ་ད་ད་ལྟ་ཉེ་བའི་དུས་སང་ཉིན་ད་རིང་ང་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་ཛ་དྲག་གི་བརྙན་ཐུང་བཟོ་དགོས་རྒྱུ་མཚན་གཙོ་བོ་ག་རེ་ཟེར་སང་ཉིན་ཨ་ནི་སྐུའི་འཁྲུངས་སྐར་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་རེད། ཨ་ནི་དགུང་ལོ་90་གི་འཁྲུངས་སྐར་དེ་ཧ་ལས་པའི་གྲ་རྒྱས་པོ་ད་ད་ལན་ང་ཚོ་ཚང་མ་ལོག་གི་རྟེན་འབྲེལ་ཧ་ལས་པའི་ཡག་པོ་དེ་འདྲ་ཅིག་ད་ནི་སྒྲུབ་དང་སྒྲུབ་བཞིན་པ་རེད་རེད་བ། ས་གནས་དེ་རྡ་རམ་ས་ལ་ལ་གཟིགས་ཡོད་རེད་རེད་བ། གཙུག་ལག་ཁང་ནང་ལ་རྒྱལ་བ་རིན་པོ་ཆེ་ཕེབས་བྱས་ཨ་ནི་ད་རེས་དགུང་ལོ་90་གི་འཛམ་གླིང་ཡོད་དོ་ཅོག་ལ་ཨ་ནི་ང་རང་ཚོ་ནང་པ་སངས་རྒྱས་པའི་རྒྱལ་བ་རིན་པོ་ཆེ་སྐུའི་འཁྲུངས་སྐར་དེ་གལ་ཆེན་པོ་ཡིན་པ་དང་དེ་ནང་བཞིན་པའི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་སྐོར་ལ་ཡང་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་ཡོད་པ་འདི་ག་ལ་ང་རང་ཚོ་ཚང་མ་གིས་ད་མཁྱེན་གསལ་ལྟ་བུ་ང་རང་ཚོ་བོད་པ་ཚང་མ་གཅིག་སྒྲིལ་ག་དུས་སླེབས་པའི་དུས་ཚོད་དེ་འདྲའི་ཅིག་སླེབས་ཡོང་དུས་ད་ང་ཚོ་སྐད་ཆ་དེ་ཚོ་རིགས་དེ་མ་བྱུང་ན་ཡག་པོ་རེད། ཨ་ནི་སང་ཉིན་སྐུའི་འཁྲུངས་སྐར་ཆགས་བསྡད་ཡོད་རེད། སང་ཉིན་ཊོ་རོན་ཊོ་ལ་ཡ་ད་འོས་ཤོག་དང་མཉམ་དུ་དེ་འདྲའི་ཅིག་ད་ཁོང་རང་ཚོ་གི་ལས་འགུལ་སྤེལ་གྱི་དུས་ཚང་མ་ལོ་མི་མང་ཚང་མ་ལ་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་རྒྱུན་ལས་ཚོ་ནས་བསམ་བློ་ཡག་པོ་བཏང་རོགས་གནང་། རྒྱུན་ལས་ཚོ་གི་གལ་ཆེན་པོ་རེད། རྒྱུན་ལས་གསར་རྙིང་ཚང་མ་གི་འགན་འཁྱེར་བསྡད་ཡོད་རེད། དེ་ཙམ་པ་ནས་ད་ད་རེས་དེ་ལ་ཞབས་འདྲེན་ཞུས་ན་རྒྱུན་ལས་ཚོ་གི་ཞབས་འདྲེན་ཞུ་དགོས་རེད། ད་དགོངས་པ་ཡག་པོ་བཞེས་དགོས་རེད། ཨ་ནི་ཁྱེད་རང་ཚོ་ཁ་ཚིག་བསམ་བློ་བཏང་བ་ལས་ཨ་ནི་ད་རེས་དེ་ལ་ཞབས་འདྲེན་ཆེ་ཞུ་བའི་ཉེན་ཁ་ཡོད་རེད། དེ་ཙམ་པ་བསམ་བློ་ཡག་པོ་བཏང་རོགས་གནང་། ཨ་ནི་ཚོགས་གཙོ་སུ་འཁེལ་སོང་ན་ཁྱད་པར་ཡོད་མ་རེད། ཚོགས་གཙོ་ཟེར་མཁན་དེ་གཙོ་བོ་གལ་ཆེ་ཤོས་དེ་སྤྱི་འཐུས་ཚོགས་པ་དེ་ཡར་རྒྱས་བཏང་མཁན་མི་གཅིག་གང་ཟག་ཆགས་དགོས་རེད། དེ་ཡིན་དུས་ཙམ་པ་ནས་ཨ་ནི་ཁྱེད་རང་ཚོ་ཕར་ཚུར་ལ་ཁ་གཏད་བཅག་རེས་བཙལ་དགོས་མ་རེད། སུ་ཐོབ་སོང་ན་གལ་ཡོད་མ་རེད། དེ་ལ་རྗེས་སུ་ཡོང་ན་ཅིག་རྗེས་མ་མ་འོངས་པ་ཐོབ་པའི་རེ་བ་ཡོད་རེད། འབོད་སྐུལ་དེ་འདྲ་འདྲ་ཞུ་འདོད་བྱུང་སོང་། ཨ་ནི་སྐད་ཆ་ཆུང་ཆུང་དེ་ཆེན་པོ་མ་བཟོ་རོགས་བྱེད། འདི་ནང་བཞིན་པའི་གི་བསོད་ནམས་ལམ་ཁ་འདྲ་བྱས་ན་ཁོ་རང་ལས་ཀ་ད་ད་ལྟ་བར་དུ་ལས་ཀ་མུ་མཐུད་ནས་དེ་འདྲའི་ཕྱག་ལས་གནང་ཡོད་རེད། སྤྱི་འཐུས་ཚོགས་པ་དེ་ཡག་པོ་ཡར་རྒྱས་འགྲོ་ཡོད་རེད་རོ། འཐུས་ཤོར་ཏོག་ཙམ་ཡོད་རེད། ཁོ་མེད་པ་སུ་གཅིག་ལ་བཤད་ཡོད་མ་རེད་རོ། དེ་ཙམ་མ་རེད། ད་དེ་ཁ་མཆུ་དེ་མེད་པ་བཟོས་ན་ཡག་པོ་རེད་བསམ་གི་འདུག་རོ། ང་རང་ཚོ་ཚང་མ་ལ་བོད་པ་གཅིག་སྒྲིལ་སྤུན་ཀྱག་ནང་བཞིན་སྡོད་གཞི་དེ་ནི་དགའ་ན་བལྟས་ན་དགའ་གི་རེད་བསམ་གི་འདུག་དེ་ངས་ཨ་ནི་མཆོག་ཏུ་ཨ་ནི་ད་ལྟ་ཁ་མཆུ་གཏོང་མཁན་ཚོགས་གཙོ་ཟུར་པ་ཨ་ནི་སྐལ་བཟང་ཕུན་ཚོགས་བཅས་པ་ཨ་ནི་ད་ལྟ་རྒྱུན་ལས་མི་ལྔ་རེ་དྲུག་རེ་ཞིག་འདུག་ཁོང་ཚོ་ཁ་མཆུ་རྒྱག་མཁན་དེ་ཚོ་ཚང་མ་ལ་དགོངས་པ་ཡག་པོ་བཞེས་རོགས་གནང་། པེ་ཤ་དེ་འདི་འདྲས་ཀྱི་ལེན་གྱི་བསོད་ནམས་ལམ་ཁ་ལ་སྤྲད་ཡོད་ཀྱི་མ་རེད། ཁྱེད་རང་ཚོ་འདི་ཟ་ན་འཇུ་གི་ཡོད་མ་རེད་རེད་བ། རག་ན་བས་ཅན་དེ་འཇུ་གི་མ་རེད། ལས་རྒྱུ་འབྲས་ཡོད་ཟེར་མཁན་དེ་ཡོད་དེ་རེད། ཁྱེད་རང་ཚོ་ཡིན་ན་བས་ལོ་ཨོ་སི་སླེབས་ཚར་ཤག་ལོ་ག་ཚོད་བསྡད་ཀྱི་ཡོད་མེད་ཧ་གོ་གི་མ་རེད། དེ་ཡིན་དུས་ཙམ་པ་ནི་གཅིག་གིས་ད་ལས་རྒྱུ་འབྲས་སྲུང་སོ་སོ་གིས་གཅིག་གིས་ད་མི་ཚེ་འདི་ནང་ལས་ཀ་ཡག་པོ་ཅིག་བྱེད་ཐུབ་པའི་འབད་བརྩོན་བྱེད་དགོས་རེད་རེད་བ། དེ་འདྲས་ཅིག་དེ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་དགོངས་པ་ཡག་པོ་བཞེས་རོགས་གནང་། ད་རེས་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་དགོངས་པ་ཡག་པོ་བཞེས་རོགས་གནང་། སྐུ་ཡི་འཁྲུངས་སྐར་ཉེ་བའི་དུས་སླེབས་ཚར་རེད། ཁྱེད་རང་ཚོ་གིས་ད་མ་གི་ས་གནས་ཊོ་རོན་ཊོ་ལ་ནི་ད་མི་འཛོམས་མང་ཤོས་རེད་རོ། དེ་ཙམ་པ་གི་ཨ་ནི་མི་ལ་ང་ཚོ་ཡིན་ན་ག་དུས་ཡིན་ན་ས་གནས་ཊོ་རོན་ཊོ་ལ་ཨ་ནི་གཅིག་གི་ག་རེ་ཟེར་དགོས་རེད། དཔེ་ལྟ་ས་ཅིག་ང་ཚོ་ག་དུས་ནས་ངས་དཔེ་བཞག་ས་ཅིག་ཆགས་ཀྱི་ཡོད་ཞེས་བཤད་ཀྱི་ཡོད་རོ། དེ་ཙམ་པ་ནས་ད་ད་རེས་ས་གནས་ཊོ་རོན་ཊོ་གི་ཨ་ནི་གཅིག་གི་རྙོག་གླེང་དེ་གང་ཆུང་ཆུང་བཟོ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་གཅིག་གི་མི་མང་པོ་ཡིས་ད་དེ་ནང་ལ་སེམས་འཚབ་བྱེད་མཁན་དཔེ་མང་པོ་ཤུགས་ཆེན་པོ་འདུག་དེ་ཡིན་དུས་ཙམ་པ་ནས་ཚང་མ་དགོངས་པ་ཡག་པོ་བཞེས་རོགས་གནང་ཞུ་ཡས་ཡིན། ཨ་ནི་མི་མང་ཚང་མ་ལོ་མཉམ་ཞུགས་གནང་རོགས་གནང་། མི་མང་ཚང་མ་གིས་སྤྱི་འཐུས་ཚོགས་པ་བདག་པོ་རྒྱག་རོགས་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་དངུལ་དེ་ག་ཙམ་མང་པོ་ཞིག་གནང་བཞག་རྒྱུ་དེ་ཨ་ནི་ད་འཕྲོ་བརླག་མ་བཏང་བའི་རེ་བ་ཅན་ཁ་ཤས་ཀྱིས་དེ་འདྲས་གསུང་གི་འདུག་བ། ད་ཉེན་ཁ་ཆེན་པོ་འདུག་ད་ཞེད་སྣང་ཚ་བོ་འདུག་ད་ཟེར་ད་དེ་འདྲས་ཀྱི་ད་མང་པོ་སྤྲད་ཡོང་དུས་ཙམ་པ་ནི་སྤྱི་འཐུས་ཚོགས་པ་དེ་ད་ཚང་མའི་མི་མང་ཚང་མ་གིས་ཨ་ནི་བསམ་བློ་བཏང་ཡ་དུས་ཚོད་སླེབས་ཤག་ཟེར། མི་མང་ཚང་མ་ལོ་དགོངས་པ་ཡག་པོ་བཞེས་རོགས་གནང་། ཨ་ནི་སོ་སོའི་ས་ཆ་སོ་སོ་བདག་པོ་རྒྱག་ཡ་གལ་ཆེན་པོ་རེད། མི་མང་ཚང་མ་གིས་ལྟ་དགོས་ཡ་གལ་ཆེན་པོ་རེད་རོ། དེ་ཙམ་པ་ནས་ཨ་ནི་ཚང་མ་ལོ་ད་རེས་སྐུའི་འཁྲུངས་སྐར་སྤྱི་ཟླ་7་པའི་ཏ་རིག་6་ལ་ཡ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཕེབས་པའི་འཁྲུངས་སྐར་དེ་ཨ་ནི་འཛམ་གླིང་ཡོད་དོ་ཅོག་ལ་ཡ་ད་རེས་འཁྲུངས་སྐར་བཟང་པོ་དང་འཁྲུངས་སྐར་ཡག་པོ་ཡོད་པའི་སྨོན་ལམ་དང་། ང་ཚོ་ས་གནས་ཊོ་རོན་ཊོ་ལ་ས་གནས་ཀལ་གྷ་རི་ལ་ཕེབས་ཡ་ད་ང་རང་ཚོ་ད་རེས་སང་ཉིན་ཨ་ནི་ང་ཚོ་གི་འཁྲུངས་སྐར་ཆགས་བསྡད་ཡོད་རེད། དེ་ཡིན་ཙམ་པ་ནས་ཨ་ནི་མི་མང་གང་མང་མང་ཕེབས་རོགས་གནང་ཞུ་ཡ་ཡིན་རོ། ཨ་ནི་གཅིག་གིས་ད་ཚང་མ་གིས་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཞུ་ཡ་ཡིན། ད་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད། གཙོ་བོ་དེ་ཨ་ནི་རྒྱུན་ལས་རྣམ་པ་གིས་ལས་འགུལ་ཡག་པོ་སྤེལ་ཡ་གལ་ཆེན་པོ་རེད། ལས་འགུལ་ཡག་པོ་སྤེལ། ལྷག་བསམ་རྣམ་དག་སྤེལ། བླ་མ་དཀོན་མཆོག་སྤེལ། ལས་འགུལ་གཙང་མ་སྤེལ་སོང་ན་མི་རྒྱབ་སྐྱོར་བརྒྱ་ཆ་100་ནས་100་རྒྱབ་སྐྱོར་ཡོང་གི་རེད་བསམ་གྱི་འདུག་རེད་བ། ཨ་ནི་ལས་ཀ་བྱེད་སྟངས་བྱེད་ཕྱོགས་དང་ཨ་ནི་གཅིག་དེ་འདྲའི་ཅིག་ལ་བརྟེན་ནས་མི་འདི་ཚོ་རྒྱབ་སྐྱོར་ཡོང་ཡས་དཀའ་ངལ་དེ་འདྲའི་སྤྲོད་ཡས་དེ་འདྲ་ཡོང་གི་འདུག་བ། དེ་ང་རང་ཚོ་རྒྱུན་ལས་ཚང་མ་ལ་འགན་ཡོད་རེད། འགན་དེ་ཡག་པོ་བཞེས་རོགས་གནང་། ཨ་ནི་མི་མང་གི་རྒྱབ་སྐྱོར་དེ་ཏན་ཏན་ཡོང་གི་རེད་བསམ་གྱི་འདུག་རེད་བ། གཅིག་གིས་ག་བ་ཡིན་ནའི་གང་ལྟར་ཕྱོགས་གཅིག་ལ་མ་ལྷུང་བ་ཐོག་ནས་ཨ་ནི་ལས་ཀ་བྱེད་ཚར་དུས་དེ་ང་རང་གི་དངོས་གནས་ཀྱི་ལས་ཀ་བྱེད་རྒྱུ་དེ་ལས་རྒྱུ་འབྲས་སྲུང་བའི་ཐོག་ནས་བླ་མ་དཀོན་མཆོག་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་བཀའ་གསུང་རྗེས་སུ་དྲན་ནས་བྱེད་ཀྱི་ཡིན། ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པའི་ཐོག་ནས་ལས་ཀ་བཟང་པོ་བྱེད་ཀྱི་ཡིན་བསམ། དེ་འདྲའི་ཀུན་སློང་བཟང་པོ་དེ་འདྲ་ཅིག་འཁྱེར་ནས་ལས་ཀ་བྱས་སོང་ལས་ཀ་ག་དུས་ཡིན་ནའི་བཀྲ་ཤིས་ལོ་ལེགས་ཡོང་གི་རེད། མི་མང་ཡིན་ནའི་ཁོང་ཚང་མས་ཀྱི་རང་བཞིན་གྱི་བྱིན་རླབས་ནུས་པ་གི་ཐོག་ནས་ཡོང་གི་རེད། དེ་ཡིན་དུས་ང་ཚོ་ཚང་མ་ལོ་ཚང་མ་དགོངས་པ་བཞེས་དགོས་རེད། རྒྱུན་ལས་ཚོ་གིས་ལས་འགུལ་དེ་ཚོ་ག་རེ་སྤེལ་གྱི་ཡོད་ན་ལྷག་བསམ་རྣམ་དག་སྤེལ་རོགས་གནང་། ལས་འགུལ་སྤེལ་བའི་སྐབས་དུ་སོ་སོ་དང་པོ་རྒྱུན་ལས་ཚོ་གི་དང་དུས་ཚོད་ལ་ཏག་ཏག་ལས་དང་དུས་ཚོད་ལ་ལས་འགུལ་ག་རེ་སྤེལ་ཡོད་ན་དེ་སྤེལ་དེ་སྤེལ། དེ་ནས་མི་མང་དེ་འདྲ་བྱས་ནས་མུ་མཐུད་ནས་རྒྱབ་སྐྱོར་ཡོང་གི་རེད་བསམ་གྱི་འདུག་སོ་སོ་འགན་ཡིན་འཁྱེར། འགན་འཁྱེར་མཁན་མིན་འཁྱེར། ཡ་གི་ལ་མ་ཡོང་། དུས་ཚོད་ལ་མ་ཡོང་། དེ་འདྲས་བྱས་ཏེ་ཨ་ནི་ལས་ཀ་ཅིག་གི་བླ་མ་དཀོན་མཆོག་བྱེད་མཁན་ཁ་ཤས་རེ་ཟུང་དུ་ཡོང་། འདི་ཚོ་སེམས་པ་མ་སྐྱིད་པོ་མ་བཟོས། དེ་འདྲས་བྱས་ནས་དཀའ་ངལ་དེ་འདྲས་ཡོང་དུས་དེ་ནི་ལས་ཀ་བཀྲ་མ་ཤིས་ཡོང་བསྡད་ཀྱི་རེད། དེ་ཡིན་ཙང་ད་ད་རེས་ ས་གནས་ཊོ་རོན་ཊོ་ངས་གལ་ཆེ་ཤོས་ཆགས་ཀྱི་འདུག་ཨ་ནི་དེ་ཙམ་མ་ནས་རྒྱུན་ལས་རྙིང་པ་རྒྱུན་ལས་གསར་པ་ད་ལྟ་ཚོགས་གཙོ་གཅིག་གིས་ད་ཅིག་བགྲོ་གླེང་གནང་མཁན་ཚང་མ་ལོ་གང་ལྟར་རྡོག་རྡོག་ཡ་ཉེ་སྐུ་ཅིག་ཕར་ཚུར་ཟུར་ཟ་བྱེད་ཡ་མ་ཡིན་པ་དང་ཨ་ནི་མི་ཚང་མ་ལ་ཕར་ཚུར་ལ་ཡ་ནི་ཅིག་གི་བསམ་བློ་སྡུག་ཅག་མ་འཁྱེར་བའི་ཐོག་ནས་ལས་ཀ་བྱེད། ལས་ཀ་བྱེད་རྒྱུ་དེ་ལས་ཀ་དེ་ལྷག་བསམ་རྣམ་དག་བྱེད་རོགས་གནང་། མི་མང་ཡིན་ནི་ཚང་མ་དགོངས་པ་བཞེས་རོགས་གནང་ཞུ་ཡིན། མཐའ་མ་དེ་འདྲ་ལ་ཞུ་འདོད་བྱུང་། ཚང་མ་བཀྲ་ཤིས་བདེ་ལེགས་ཡོད།